འཇུ་ལེ། སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་ནས་ཡོད་མཁན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ནས་ང་དང་ཡང་འདིར་ནང་པའི་རྒྱལ་སྒོའི་ནང་སྐྱོད་ཅེས་ཡིན་ནོ་ཧེ། ནང་པའི་རྒྱལ་སྒོ་བོ་ང་དང་ཚར་ཚར་དང་ཧེ། ནང་པའི་རྒྱལ་སྒོ་དོན་དག་པོ་སྐྱབས་འགྲོ། འོ་ཡ། ད་དེ་ནས་ང་དང་ད་ཕྱག་དུས་རྒྱུན་ང་དང་ཕྱག་འཚལ་ལ་ནོ་ཧ་ལ། ཕྱག་ག་ཟུག་འཚལ་ལོ་ས་ནོ། ཙུག་གི་འཚལ་ལོ་ས་ནོ། དེ་ནས་ཕྱག་ལག་པ་ནི་ག་ཟུག་མཛད་དོ་ས་ནོ། དེ་ཚང་མ་སྐོར་ཚང་མ་ཞུས་ས་ལ། ད་དེ་ཕྱག་འཚལ་བ་ལུས་ཀྱི་སྒོ་ནས་ཕྱག་འཚལ་ཅེས། ངག་གི་སྒོ་ནས་ཕྱག་འཚལ་ཅེས། ཡིད་ཀྱི་སྒོ་ནས་ཕྱག་འཚལ་ཅེས། ཕྱག་འཚལ་ཚུལ་གསུམ་མི་ཁྱབ་པ་ཧ་ལ། ད་ད་སང་ད་གཉིས་པ་བོ་ངག་གི་སྒོ་ནས་ཕྱག་འཚལ་ཚུལ་སྐོར་བོ་འདི་ང་ད་ཞུས་ན། ཨེ་ནི་ཤོག་གུ་44་འདུག་ཡ་ལ། ངག་ཟེར་ན་ཅི་ཟེར་ནོ་ཟེར། ང་ལ་སྤེ་ར་བཏང་ཅེས་པོ་ལ་ངག་ཟེར་ནོ་པ་ཧེ། སྤེ་ར་ལ་ཟེར། ངག་གི་སྒོ་ནས་ཕྱག་འཚལ་དུས། དེ་ནས་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཞེས་པ་སོགས་བླ་མ་དང་དཀོན་མཆོག་གི་མཚན་བརྗོད་ལ་གསོལ་བ་འདེབས་ཀྱིན་ཕྱག་འཚལ་དགོས་སོ། ད་སྤྱིར་བཏང་ང་དང་ཅི་ཡ་འདུ་ཁང་ཚོགས་ཐུན་ཕྱག་འཚལ་ལ་ནི་མཉམ་པོ། འོ་ད་དག་སེ་ཙོགས་ལ་དེ་ནས་ང་དང་ལག་པ་ཐལ་མོ་བདེ་མོ་བྱས་ཏེ་བཅར་ཏེ། དེ་ནས་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཟེར་ཉན་ད། ཞལ་ནས་འོ་ཟུག་མོ་ལ་ཡང་ཕྱག་འཚལ་ལོ་ཟེར་ནོ་འོ་ཞུས་ཏེ་ནོ། ཡང་དེ་ནས་ཡང་ད་ང་ཅི་ཡ་ཅི་ཡ་དཔེར་ན། འཕགས་པ་སྤྱན་རས་གཟིགས་ཅིག་ཤིག་ཟ་ཚོ་ཞེས་ཞུས་ཏེ་ཡོད་ན། ཐུགས་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ་མོ་ལ་འདྲི་ཡ་ནོ། ཡ་སངས་རྒྱས་ཤཱཀྱ་ཐུབ་པ་ཚོ་ཞིག་ཡོད་ན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་དུས་པ་ལ་མོ་ལ་འདྲི་ཡ་ནོ། འོ་ཙོགས་ལ་ད་དོན་དག་སངས་རྒྱས་ཆོས་དགེ་འདུན་ནས་ད་ཡོན་ཏན་བརྗོད་དེ་ཉ་ཕྱག་འཚལ་ལ་ཟེར་དོ་ས་ནོ། མཚན་བརྗོད་ལ་གསོལ་བ་འདེབས་ཀྱིན་ཕྱག་འཚལ་དགོས་བྱུང་ན། འོ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། ད་ང་དང་ཉེ་ཞ་ལོ་ཡོད་ན་ག་ཏུ་ཡི་ཡན་ལག་བདུན་པ་བོ་འདོན་འོ་ས་ནོ། ཕྱག་འཚལ་ཟ་ནས་ཧེ། དེ་ལྟར་ལུས་ངག་ཡིད་གསུམ་ཀའི་སྒོ་ནས་ཕྱག་འཚལ་ཅེས་ཡོང་ནོ། དེ་ནས་ལུས་ཀྱི་ཁོ་རང་སྒོ་ནས། ངག་ཁོ་རང་སྒོ་ནས། ཡིད་ཁོ་རང་སྒོ་ནས་ཕྱག་འཚལ་ཚུལ། དེ་ནས་བླ་ན་མེད་པའི་མཆོད་པ། བླ་ན་ཡོད་པའི་མཆོད་པ། དེ་ནས་སྡིག་པ་བཤགས་ཅེས། དེ་ནས་བསྔོ་བ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དེ་ཚང་མ་ཚང་མ་ཡོང་ནོ། གལ་ཏེ་དེ་ཡི་ཚོགས་ད་ཡི་ཚོགས་ཅིག་ཡན་ལག་བདུན་པ་ལོ་ཐུགས་རྒྱུད་ལ་མེད་ན། འདི་ཅི་ཚོགས་ལ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་འཚལ་ལོ་མ་ལ་འདྲི་ཡ་ནོ། འོ་ཡན་ལག་བདུན་པ་བདུན་གྱིས་ཕྱག་འཚལ་དགོས། དེ་མིན་པར་ད་ང་དང་ད་ང་ཞ་ཆུང་ཟ་ནས་སྡིག་པ་རེད། ཨ་མ་མ་ན་མ་ང་དང་རྒྱུས་མེད་རྒྱག་པ་ལ། ང་མེད་དུས་ལ་མ་སྐྱོ་མོ་ནོག་པ། ཡང་ཁོང་ལ་ཅང་ཆོས་ཅི་ཡིན་བཤད་ཀ་ནང་མེད་ཀ་ནོ། དེ་ནས་ཁོང་ལ་དོན་གཉེར་བཅོ་བ་ནང་མེད་ཀ་ནོ། མ་སྐྱོ་མོ་འདུག་པ། དེ་སོང་པ་སང་སྡིག་པ་རེ་ཀུན་བཏང་དང་། ཤེས་ཀུན་ལ་སངས་རྒྱས་ཤཱཀྱ་ཐུབ་པ་མཇལ་ལ་ཆ་ན་མཉམ་པོ་ཅི་ཟེར་འདུག་སངས་རྒྱས་ཤཱཀྱ་ཐུབ་པ་མཁྱེན། ངའི་ཕྲུ་གུ་ཀུན་ལ་ཚེ་རིང་སྲོག་རིང་སལ་ཅིག་ང་ལ་ངའི་ཕྲུ་གུ་ཀུན་ལ་ནད་ན་ཚ་མ་སལ་ཅིག་འཕགས་པ་སྤྱན་རས་གཟིགས་མཁྱེན། སངས་རྒྱས་བཅོམ་ལྡན་འདས་མཁྱེན། ཟེར་འདུག་ཟེར་བ་ལྟ་བུ་ནི། ངག་གི་སྒོ་ནས་ཕྱག་འཚལ་ཚུལ་མ་ཤེས་པ་དང་ཁོ་སྡིག་པ་རེ་སེམས་མ་བལྟས་མ་ནི་ཡོད་མི་རྒྱག་པ། དེ་ཡང་ཅི་ཟེར་བ་ཟེར་དེ་ཚོ་བསམ་པ་འཁོར་ར་མ་ནོ། དེ་ཁོ་རང་ཕྲུ་གུ་མ་རིན་ཅན་ཚོར་ར་ནོ། འོ་དེ་སོང་པ་ངའི་ཕྲུ་གུ་ལ་ཚེ་རིང་སྲོག་རིང་སལ་ཅིག་ཟེར་ང་མ་ཟེར་ར་མང་པོ་གཏོང་ཅི་ཟེར། ཨ་མ་མཉམ་པོ་ཆུང་ཟེར་ལུས་ཆ་ཆེན་ད་ཧེ། དེ་ནས་ངའི་ཕྲུ་གུ་ལ་ནད་ན་ཚ་མ་སལ་ཅིག་ད་འཕགས་པ་སྤྱན་རས་གཟིགས་དང་སངས་རྒྱས་ཀུན་ནས་དེ་ཕྲུ་གུ་ལ་ནད་ན་ཚ་སལ་ལ་ནོ་བ། སལ་ལ་མ་ནོག་པ། འོ་ཡ། ཟེར་བ་ལྟ་བུ་ནི་ངག་གི་སྒོ་ནས་ཕྱག་འཚལ་ཚུལ་མ་ཤེས་པ་ཡིན། དཀོན་མཆོག་དང་བྱང་ཆུབ་སེམས་དཔའ་ཀུན་ནི་ཐུགས་རྗེ་ཆེན་པོ་དང་ལྡན་པས། སེམས་ཅན་སུ་ལའང་ནད་ན་ཚ་རྩ་བ་ནས་མེད་པར་མཛད་མཁན་ཡིན་མ་གཏོགས། ནད་ན་ཚ་སལ་མཁན་ཅིག་ག་ལ་ཡིན། འོ་ད་སངས་རྒྱས་ཡིན་འགྲོ། བྱང་ཆུབ་སེམས་དཔའ་ཡིན་འགྲོ། འཕགས་པ་སྤྱན་རས་གཟིགས་ཡིན་འགྲོ། དེ་ནི་ཚང་མ་དེ་སེམས་ཅན་ཚང་མ་ལ་ནད་ན་ཚ་དང་། འཁོར་བའི་སྡུག་བསྔལ་མེད་མཁན་མཛད་མཁན་ཅིག་ཡིན་ན་མ་གཏོགས་ཅིག་དེ་ནད་ན་ཚ་སལ་མཁན་ཅིག་དང་། དེ་འཁོར་བའི་སྡུག་བསྔལ་སལ་ལ་མཛད་མཁན་ཅིག་སུའང་མ་ནོ་འོ་ཞུས་ཏེ་ནོ། ནད་ན་ཚ་སལ་མཁན་ཅིག་ག་ལ་ཡིན། དེ་ནི་མེད་ན་དེ་ང་དང་ནད་ན་ཚ་བོ་ག་ཟུག་ཡོང་སོང་སུས་བཏང་སོང་ཟེར་ན། ནད་ན་ཚ་ནི་རང་གིས་བསགས་པའི་ལས་ངན་པའི་འབྲས་བུ་ཡིན་ནོ། ད་ང་དང་མ་ཤེས་མ་རིག་པའི་དབང་གིས་སྡིག་པ་མི་དགེ་བའི་ལས་བྱས། དེ་སྡིག་པ་མི་དགེ་བ་ལ་བརྟེན་ནས་དེའི་འབྲས་བུ་དེ་སྨིན་ན་ན་དེ་ང་དང་ཟུར་མོ་ཡོང་བ་ནོ། དེ་ནས་ནད་ན་ཚ་འབྱུང་བ་ནོ། ད་དེ་བ་ང་དང་ད། བྱས་ཏེ་རྒྱུ་བ་ཚེ་འདིར་བསགས་པའི་ཅང་ངེས་པ་མེད་ཀྱང་། སྐྱེ་བ་སྔ་མ་ནམ་ནམ་ཅི་ཅི་དེ་ཡང་དང་མི་དགེ་བའི་ལས་བསགས་དེའི་འབྲས་བུ་ཚེ་འདི་གི་སྨིན་སྲིད་ཅེས་ཟེར་ནོ། ཡ་ཚེ་སྟོད་ལ་བྱས་ཁན་ནི་སྡིག་པའི་འབྲས་བུ་ཚེ་སྨད་ལ་ཚེ་མཇུག་ག་སྨིན་སྲིད་ཟེར་ནོ། འོ་དེ་ནད་ན་ཚ་ནི་རང་གིས་བསགས་པའི་ལས་ངན་པའི་འབྲས་བུ་ཡིན་མ་གཏོགས་གཞན་གཏོང་མཁན་དཀོན་མཆོག་མན་ནོ། ཕྱག་འཚལ་ཚུལ་སྔགས་འདི་ཚར་གསུམ་འདོན་ན་ཕྱག་འབུམ་འགྱུར་དུ་འགྲོ་བ་དང་། ད་ཕྱག་འཚལ་ལ་ན་མཉམ་པོ་དེ་ནས་ཕྱག་འཚལ་ལས་སང་སྔུན་ལ་ཨི་སྔགས་པོ་སང་སྐྱེས་ན་སྔགས་པོ་འདོན་ན་དེ་ཕྱག་གཅིག་ཀུན་ན་ཕྱག་འབུམ་མ་འགྱུར་ར་ནོ་གསུངས་ཏེ་འདུག། ནད་དང་གནོད་པ་མི་འབྱུང་བ་སོགས་ཕན་ཡོན་དཔག་མེད་ཡོད། འོ་དེ་ང་དང་ཟུར་མོ་ཡོང་ཅེས་དང་གནོད་པ་དེ་ཚོ་མི་འབྱུང་བ་སོགས་ཕན་ཡོན་མ་མང་པོ་ཡོད་ཀྱང་འོ་གསུངས་ཏེ་འདུག། ད་སྔགས་པོ་ཅི་ནོག་ཟེར་ན། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞུ་ནོག། ད་ཨོཾ་ཟེར་ན་ཨ་ཨུ་མ་གསུམ་ཡིན་ནོག། ད་ང་དང་འཕགས་པ་སྤྱན་རས་གཟིགས་ལ་ཕྱག་ཕུལ་ལེ་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཚང་ཀ་མཚོན་ན་ནོག། དེ་ནས་རྟེན་འབྲེལ་དབྱུང་བ་ཞུ་ན་རང་གི་ལུས་ངག་ཡིད་གསུམ་མཚོན་ན་ནོག། དོན་དག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་གི་ལུས་ངག་ཡིད་གསུམ་ལ་འཇུག་ཤིག་ཟེར་ཚོ་རྒྱུ་རེད་ནོག། ན་མོ་ཟེར་ན་ཕྱག་འཚལ་ལོ་ཟེར་ནོག། མཉྫུ་ཟེར་ན་འཇམ་ཟེར་ནོག། ཤྲཱི་ཟེར་ན་དཔལ་ཟེར་ནོག། འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་ནོག། འཇམ་དཔལ་སུ་ནོག། འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཡིན་ནོག་པ་ཧ་ལ། དེ་ནས་ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། འོ་ཡ། འོ་ད་ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཞུ་ནོག། ཤོ་ན་མོ་སུ་ཤྲཱི། འོ་ལེགས་པའི་དཔལ་ལ་ཕྱག་འཚལ་ལོ། སུ་ཟེར་ན་ལེགས་པའི་དོན་དང་། ཤྲཱི་ཟེར་ན་དཔལ་དང་ལེགས་པའི་དཔལ་ལ་ཕྱག་འཚལ་ལོ། འོ་ཡ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ན་མཆོག་གི་དཔལ་ལ་ཕྱག་འཚལ་ལོ་ཞུ་ནོག། ཨུཏྟ་མ་ཟེར་ན་མཆོག་མཆོག་དང་དྲག་པོ་ཞུ་ནོག་ཧེ། འོ་ཡ། དོན་དག་དེ་སངས་རྒྱས་སི་སྐུ་གསུང་ཐུགས་ཞུ་ནོག་འདྲ། ཡ་དེ་ནི་སངས་རྒྱས་སི་དེ་ང་དང་ཅན་ནོ་ཞུ་ནོག་གསུང་། འཇམ་པའི་དབྱངས་དེ་ནི་ཐུགས་སྤྱན་རས་གཟིགས་མཐུ་སྟོབས་ཕྱག་ན་རྡོ་རྗེ་འོ་ཙོགས་ལ། ཕྱག་འཚལ་དུས་སྤེ་ར་དཔོན་ངན་གཏོང་བ་དང་ཚིག་རྩུབ་སྨྲ་བ་དང་ངན་འདེབས་པ་སོགས་ནི་རང་ཉིད་ཕུང་བྱེད་ཡིན་མ་གཏོགས་དགེ་བ་གང་ཡང་ད་འོས་གཟབ་གཟབ་མཛད་དོ་སོང་ནོ་ཧེ། ད་ང་དང་དེ་ན་ཨ་མ་ལེ་གུན་དེ་ནས་ཨ་ཕ་ལེ་གུན་ནས་དེ་ཕྱག་འཚལ་ཟ་ནི་མཉམ་པོ་གཉིས་གསུམ་ཞིག་མཉམ་པོ་སྐྱོད་པ། དེ་འདུག་ག་ན་འདུག་སྟེ་དེ་ནས་ཕྱག་འཚལ་ལ་ན་མཉམ་པོ་ཁ་ནས་མ་སྤེ་ཅི་ཡ་དང་མ་ད་པ་སྤེ་ངན་བཏང་ཅང་། དེ་ནས་ཁོ་དེ་ནས་པག་ཡར་ཅི་ཞིག་འདུག་པ་དེ་བོ་ནི་ཟ་ཚོ། དེ་མི་ནི་སོགས་ཤིག་འདུག་པ་ཟ་ཚོ་དེ་བུ་མོ་ནི་མཐུ་ཞིག་འདུག་པ་ཟ་དེ་ཚོ་སྤེ་ར་བཏང་གོ་ས་མ་ནོ་ཨོ་ཞུས་ཏེ་ནོ། ཚིག་རྩུབ་སྨྲ་བ་དང་ངན་འདོད་ཚོ་དེ་ནས་ཁོ་ཧྲིད་ཅིག་གི་ཁོ་མཐོང་ཅིག་གི་ངའི་ཕྲུ་གུ་རྡོག་ཆུང་ཞིག་བཏང་ཟ་ཚོ་ཟ་ཚོ། དེ་ནས་དེ་ཚོ་བྱས་ཆོག་ནམ་སང་མཛད་དོ་ས་མ་འོ་ས་མ་ནོ། མོ་ལ་འོ་ས་མ་ནོ་འོ་ཟེར་ཁོ་དེ་ཚོ་རྡོག་ཆུང་བཏང་སྟེ་བརྡུངས་ཏེ་ཡོད་ནང་། རང་ཉིད་ཕུང་བྱེད་ནི་མ་གཏོགས་དགེ་བ་གང་དེ་ཚོ་བྱུང་ན་རང་ཕུང་བྱེད་མ་གཏོགས་ཤིག་དེ་ལ་བརྟེན་ནས་དགེ་བ་འབྱུང་བ་མིན་ནོ་ཞུས་ཏེ་ནོ། ད་ཡིད་ཀྱི་སྒོ་ནས་ཕྱག་འཚལ་ཚུལ་ཟེར་མོ། ད་ཡིད་ཟེར་ན་སེམས་མ་ཟེར་ནོ་ཧ་ལ། སེམས་མའི་སྒོ་ནས་ད་ཕྱག་པོ་ལ། དངོས་གནས་ཁོ་དང་འབྲེལ་དང་ངོ་མ་བྱས་ན་ཕྱག་ཟེར་ག་ཟེར་བ་སོང་། ཕྱག་འཚལ་ཟེར་ད་ས་ག་གི་ཕྱོགས་ལ་ཟེར་འདུག་པ་ཧེ། ཕྱག་འཚལ་ཟེར་ན་ཕྱག་འཚལ་འཚལ་ཟེར་ན་ཅིག་ཕྱག་འཚལ་ཟེར་ན་སྒྲ་གདངས་དག་པོ་པོ་དེ་ནོ། ད་ཡིན་ན་ད་ཟུར་ཆ་དང་ང་དང་ཕྱག་འཚལ་ཕྱག་འཚལ་བརྗོད་ནོ། ད་ཡིད་ཟེར་ནི་ཅི་ཟེར་ནོ། ད་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་བརྗོད། རེས་འགའ་རེ་སེམས་ཟེར་ནོ། རེས་འགའ་རེ་ཡིད་བརྗོད་ནོ། རེས་འགའ་རེ་རྣམ་ཤེས་ཟེར་ནོ། ད་ཙོགས་ཡིན་ནོ། ཕྱག་འཚལ་དུས་ཡིད་ནི་ཅི་མཛད་ནའང་བླ་མ་དཀོན་མཆོག་གསུམ་པོས་མཁྱེན་ཅིག་བསམ་པ་ད་ཕྱག་འཚལ་ལ་མཉམ་པོ་ད་མ་ནི་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ཅི་བྱ་ན་དཀོན་མཆོག་མཁྱེན་བསམ་སྟེ་བློ་གཏད་དོ་ས་ནོ། ཡ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་མཁྱེན་བསམ། ཡ་དེ་ནི་དུ་གུ་རུ་ཐུགས་རྗེ་ཅན་མཁྱེན་བསམ། ཡ་དེ་ནི་ང་དང་རྗེ་བཙུན་སྒྲོལ་མ་མཁྱེན་བསམ་སྟེ་སྙིང་ཁོང་རུས་པའི་གཏིང་ང་དང་བློ་གཏད་དོ་ས་ནོ་ཨོ་ཞུས་ཏེ་ནོ། བསམ་སྟེ་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་ལ་སེམས་གཏད་དེ་ཕྱག་འཚལ་དགོས་པ་ཡིན། ཐུབ་ན་རང་གི་སེམས་ནང་རང་ནང་བཞིན་གྱི་ལུས་པོ་མང་པོ་སྤྲུལ་ཏེ། དེ་ང་དང་ཙ་པིག་སྦྱངས་ན་དེ་རང་ལུས་ཕྱག་འཚལ་ལ་མཉམ་པོ་རང་ཚོ་པདྨ་ནས་ཙམ་ཞིག་སའི་རྡུལ་ལས་དེ་དང་འདྲ་འདྲ་སྤྲུལ་ཏེ་དེ་ཚང་མ་ཕྱག་འཚལ་ལ་ཚང་མ་སོང་། རང་སེ་ག་འདུག་ན་དེ་ཚང་མ་སེ་ག་འདུག་རང་ལངས་ན་དེ་ཚང་མ་ལངས། རང་ངག་ནས་དེ་ནས་སངས་རྒྱས་ལ་ཕྱག་འཚལ་ན་དེ་ཚང་མ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་དེ་ཚོ་བསམ་དགོས་ས་ནོ་ཨོ་ཞུས་ཏེ་ནོ། འོ་ཡ་རང་གིས་ཕྱག་འཚལ་དུས་དེ་ཚང་མས་ཀྱང་ཕྱག་འཚལ་ལོ་ཨ་ཡོད་བསམ་དགོས། དེ་ཡང་ཕྱག་འཚལ་འོས་པ་ཐམས་ཅད་ལ། བཞིན་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ་ཕྱག་འཚལ་འོས་པ་ནི་ཀ་འོ་ན་ཕྱག་ཕུལ་འོས་པ་སུ་ནོ། སངས་རྒྱས་ཡིན་ནོ། བྱང་ཆུབ་སེམས་དཔའ་ཡིན་ནོ། འཕགས་པའི་དགེ་འདུན་ཡིན་ནོ། ཡ་རྗེ་བཙུན་སྒྲོལ་མ་ཡིན་ནོ། འོ་དེ་ཚང་མ་ཕྱག་ཕུལ་འོས་པ་ཡིན་ནོ། འོ་ཡ་དེ་བ་ཕྱག་འཚལ་འོས་པ་ཚང་མ་ལ། དེ་ནས་ཞིང་རྡུལ་ཀུན་གྱི་ཞིང་མིན་ན་འཇིག་རྟེན་ནི་ཁམས་གསུམ་ན་ཙམ་ཞིག་རྡུལ་ཡོད། དེ་དང་འདྲ་འདྲ་ངའི་གཟུགས་པོ་སྤྲུལ་ཏེ་ངས་ཕྱག་འཚལ་ལེ་ཞུ་ནོ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། དེ་དང་འདྲ་འདྲའི་གྲངས་འདྲ་འདྲའི། ལུས་བཏུད་པས་ནི་རྣམ་ཀུན་ཏུ་ད། གཟུགས་པོ་བཏུད་དེ་ང་དང་ཡན་ལག་ལྔ་ས་ལ་བཙུགས་ཏེ་ཡ་མ་སྒོ་ལྕགས་པུ་རེ་གཟུགས་པོ་ཆ་ཚང་ས་འགྱེལ་ཏེ་དེ་ངས་ཕྱག་འཚལ་ལེ་ཟེར་ན་མཆོག་ཏུ་དད་པའི་ཕྱག་ཏུ་དེའང་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་དད་པ་ཞིག་དེ་ངས་ཕྱག་འཚལ་ལེ་ཟེར། འོ་དེ་ཚོ་ཙོགས་ལ་དེ་ང་དང་དམིགས་པ་རྒྱ་ཆེན་པོ་ཡོང་དགོས་ས་ནོ་གསུངས་ནོ། ཞེས་གསུངས་པ་ནང་བཞིན་ཡིན་ནོ། དེས་མ་ཚད་རང་དང་མཉམ་པའི་སེམས་ཅན་གཞན་ཚང་མས་ཀྱང་ཕྱག་ཕུལ་གྱི་ཡོད་བསམ་དགོས། ད་རང་ཨི་ཀ་ཆོས་ཀྱང་རང་གཅིག་པའི་ཕྱག་ཕུལ་ལ་ནོག་པ། དེ་ང་དེ་ཕུལ་ལ་མཉམ་པོ་རང་སེམས་ང་མ་ཚད་དེ་རིང་ཇི་ལྟར་རང་གཟུགས་པོ་ནས་སྤྲུལ་ཏེ། འཇིག་རྟེན་ཁམས་ཙམ་ཞིག་རྡུལ་ཡོད་དེ་དང་འདྲ་འདྲའི་ལུས་སྤྲུལ་ཏེ་ཕྱག་ཕུལ་གྱི། གཉིས་པ་པོ་དེ་འཇིག་རྟེན་ཁམས་ཙམ་ཞིག་སེམས་ཅན་ནི་དེ་ཚང་མ་ཕྱག་ཕུལ་ལེ་བསམ་དགོས་ས་ནོ། མ་ཐུབ་ཡོད། དེ་ལྟར་བྱས་ན་བྱེད་ཐུབ་ན་ཕྱག་ཕུལ་བའི་བསོད་ནམས་ཟད་མི་ཤེས་པ་ཐོབ་ཐུབ་པ་དེ་ཚོ་བྱུང་ན་དེ་ཕྱག་གཅིག་ཕུལ་ན་ཕྱག་མ་འབུམ་འགྱུར་མང་པོ་དེ་འགྱུར་རེ་ནོ། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཀུན་མྱུར་དུ་དག་ཐུབ་ཏོ། ད་སྐྱོ་བའང་མེད་ངམ་ན་ནས་ང་དང་མང་པོ་ཞིག་བསགས་ཐུབ་ཀྱང་སྡིག་པ་དང་སྒྲིབ་པ་དེ་ཚང་མ་མགྱོགས་པ་དག་ཐུབ་པ་ནོ། དེ་མིན་སེམས་ན་མི་བསམ་དགུ་བསམ་སེམས་ཀྱིས་ཕྱག་འཚལ་བ་ནི། སྡུག་གྱོང་མ་གཏོགས་ཕན་ཐོགས་གང་ཡང་མེད། ད་དེ་མིན་ཀྱང་ད་སེམས་ནས་མི་བསམ་དགུ་བསམ་དང་ད་སེམས་ཟེར་མཁན་མ་སྐྱོང་པོ་འདུག་བ། རང་དང་གཟིགས་སང་ཕུལ་ཏེ་ཕྱག་ཕུལ་མཁན་ཆོག་པ་སེམས་མེད་ན་ཅི་ཁོ་ར་ཅི་ཁོ་ར་མེད། ཀ་རུ་སླེབས་པ་ཀ་རུ་སླེབས་པ་མེད། མ་ར་ཁོ་རང་མ་ནི་མ་ནི་ལྟར་ཉོན་ཙོག་འདུག་བ། ངའི་སེམས་ནང་འདུག་ད་ངེད་ཀྱི་སེམས་ད་དེ་ཙོག་མེད་འགྲོ་ས་མ་ར། འོ་སོང་པ་སང་མི་བསམ་དགུ་བསམ་སེམས་ཀྱིས་ཕྱག་འཚལ་བ་ནི། དེ་བྱུང་ན་ཕྱག་འཚལ་བྱས་ཕན་ཐོགས་མ་ཡོང་ཞུ་བ་ནོ། འོ་མ་སྡུག་གྱོང་མ་གཏོགས་ཕན་ཐོགས་གང་ཡང་མེད། དེ་ཡང་སློབ་དཔོན་ཆེན་པོས་ཞི་བ་ལྷས་སྤྱོད་འཇུག་ན་གསུངས་ཏེ་ཡོད་ཀྱང་། བཟླས་བརྗོད་དང་ནི་དཀའ་ཐུབ་ཀུན་སོགས། ཡུན་རིང་དུས་སུ་སྤྱད་བྱ་ཞིང་། སེམས་ཅན་སྙིང་བས་སྤྱད་པ་ནི། དེ་ཉིད་རིགས་པའི་དོན་མེད། ད་ཕྱག་ཕུལ་ཟེར་བདེན་པ་རང་པ་མ་ནི་ལུས་ངག་ཡིད་གསུམ་མཐའ་གཅིག་ཏུ་དྲིལ་ཏེ་ང་དང་ཕྱག་ཕུལ་དགོས་སོ། སྐོར་ར་སྐོར་ཟེར་ན་ལུས་ངག་ཡིད་གསུམ་མཐའ་གཅིག་ཏུ་དྲིལ་ཏེ་སྐོར་ར་སྐོར་དགོས་སོ། དེ་ནས་ང་དང་དེ་ནས་མཆོད་མེ་ཡོན་ཆབ་ཕུལ་ཙང་སེམས་ལུས་ངག་ཡིད་གསུམ་མཐའ་གཅིག་ཏུ་དྲིལ་ཏེ་ཡོན་ཆབ་ཕུལ་ཅིག་མཆོད་མེ་ཕུལ་ལོ་སང་། དེ་མ་ཡིན་པ་ད་སེམས་ནི་མི་བསམ་དགུ་བསམ་བསམ་མིན་ཀྱང་ཕྱག་ཕུལ་མཁན་ཡོན་ཆབ་ཕུལ་མཁན་སྐོར་ར་སྐོར་མཁན་ཀྱང་དེ་ཕན་ཐོགས་ཡོང་བ་མ་ནོག་གསུངས་ཏེ་རོ། ཡུན་རིང་དུས་སུ་སྤྱད་བྱ་ཞིང་ད་པ་ཞག་མ་གཅིག་གཉིས་རིགས་ཟླ་གཅིག་གཉིས་རིགས་ཕྱག་ཚུགས་ས་ན། ཡ་དེ་ནས་དེ་ཕན་ཐོགས་ཡོང་བ་མ་ནོག། སེམས་ཅན་སྙིང་བས་སྤྱད་པ་ནི་དེ་ཉིད་རིགས་པ། ད་སེམས་ཡེངས་ཏེ་བཅོས་ན་ཁ་འདོན་མ་འདོན་ཅི་བཅོས་ན་ད་དེའོ་དགོས་པ་ཆ་ཚང་འགྲུབ་པ་མ་ནོག་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་གསུངས་ཏེ་འདུག་ཙང་དེ་ཉིད་རིགས་པ་ནི་སངས་རྒྱས་ལས་བྱོན་ནོ་ཧེ། འོ་ཞེས་གསུངས་པ་ལྟར་ཡིན་ནོ། སྔར་ཞུས་པ་ནང་བཞིན་སེམས་ཐག་བསྲིངས་ཏེ་དཀོན་མཆོག་ལ་བློ་གཏད་ནས་ལག་པ་ཐལ་མོ་ཚུལ་བཞིན་དུ་སྦྱར། ངག་ནས་དཀོན་མཆོག་གི་ཡོན་ཏན་བརྗོད་ཀྱིན་ཕྱག་འཚལ་ན། ཕྱག་འཚལ་བའི་དགོས་པ་འགྲུབ་པ་ཡིན། སེམས་གཞན་དུ་ཡེངས་ཏེ་ཕྱག་འཚལ་བ་སོགས་ལ་ནི་སྙིང་པོ་གང་ཡང་མེད་པའི་ཞི་བ་ལྷས་གསུངས་པ་ལྟར་ཡིན། ད་སེམས་གཞན་དུ་ཡེངས་ཏེ་ང་དང་ཕྱག་ཕུལ་ལ་འགྲོ་ཁ་འདོན་བྱ་འགྲོ་དེ་ཚང་མ་བསྟན་ཕན་ཐོགས་ཐམས་ཅད་ཡོང་བ་མ་ནོག། དེས་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཚུལ་མཁྱེན་པར་མཛད་དེ་ཕྱག་འཚལ་ན། རང་རང་གི་སྔར་བསགས་ཀྱི་སྡིག་སྒྲིབ་ཀུན་དག་ཐུབ་པ་དང་། འོ་ད་ཕྱག་འཚལ་ཚུལ་ཀུན་མཁྱེན། དེ་ནི་དེ་ཀུན་ལ་བསམ་པ་དང་ཐུགས་བསམ་གསལ་ནས་ཕྱག་འཚལ་ན་དེ་ནི་བདེན་པ་རང་ང་དང་སྐྱེ་བ་སྔོན་མ་བསགས་མཁན་ནི་སྡིག་པ་དང་སྒྲིབ་པ་ཚང་མ་དག་ནོག། བསོད་ནམས་རྒྱ་ཆེན་པོ་ཐོབ་པར་འགྱུར་བ་སོགས་ཕན་ཡོན་ཚད་མེད་པ་ཡོད་དོ། འོ་ད་བསོད་ནམས་རྒྱ་ཆེན་པོ་ཐོབ་པ་ནོག་དེ་ཚོ་འདུག་ཟེར་ན་ཕྱག་དཔེ་ནས་གསུངས་ཏེ་འདུག་ཞུས་ཏེ་ནོག། ཡ་ལན་རྒྱ་དེ་ཐུགས་ལ་བར་མཛད་དེ།